ད་ཐོག་མ་ད་རེས་དེ། ད་རེས་དེ་ང་ཚོ་ཇི་ནི་ཝར་ཡ། ད་སུད་སི་ཐོག་མར་སླེབས་རེད། བྱས་ཙང་དེ་ནང་ད་ཇི་ནི་ཝར་ཡ་ཡོང་ཡག་གི་ད་གོ་སྐབས་བྱུང་དེ་དགའ་པོ་ཞེ་དྲག་བྱུང་སོང་། ད་མ་གཞི་དེ་སུད་སི་ལ་ཡ་ཡོང་དགོས་ཡག་གི་རྒྱུ་མཚན་དེ། རྒྱུ་མཚན་གལ་ཆེ་ཤོས་གཅིག་དེ་ང་ཚོ་ད་སུད་སི་ནང་ཁུལ་ལ་ཡོད་བསྡད་པའི་གི་ཨ་ནི་བོད་རིགས་ད་མང་ཚོགས་ཚོ་ལ་ཡ་ཐུག་འཕྲད་བྱེད་ཡག་ཅིག་བྱུང་ན་བསམ་བྱས། ད་སྔོན་མ་ནས་ལོ་མང་པོའི་སྔོན་ནས་དེ་འདྲ་དྲན་བསྡད་ཡོད་རེད། བྱས་ཙང་ང་ཚོ་ཅིག་སུད་སི་ལ་ཡོད་པའི་ཅིག་བོད་མིའི་གྲངས་འབོར་ཅིག་གྲངས་ཀ་དེ་ང་ཚོ་ད་ཕལ་ཆེར་རྒྱ་གར་གྱི་ཕྱི་ལོགས་ལ་ཡ་ཨ་ནི་ཨ་མི་རི་ཀ་བྱས་དེའི་འོག་ལ་ཡ་ཕལ་ཆེར་སུད་སི་ཡིན་པ་འདྲ། དེ་རིང་དུས་ཙང་ནས་ཨ་ནི་ག་རེ་ཟེར་ད། བོད་མི་གྲངས་འབོར་མང་པོ་ཞིག་ཡོད་པ་ཡིན་དུས་ཙང་འདི་ཚོ་ཐུག་ཡག་གོ་སྐབས་བྱུང་ན་བསམ་སྔོན་མ་ནས་དྲན་བསྡད་ཡོད། བྱས་ཙང་ད་རེས་ཐུག་ཡག་གོ་སྐབས་བྱུང་བ་དེ་ཞེ་དྲག་དགའ་པོ་བྱུང་ཞུ་ཡག་ཡིན། ད་རེས་འདི་ལས་གཙོ་ཆེ་ཤོས་ཨ་ནི་ནམ་མཁའ་རིན་པོ་ཆེ་རེད། ད་ག་ནང་བཞིན་ང་ཚོའི་སྐུ་ཚབ་དོན་གཅོད་རེད། ཁོང་ཚང་མའི་ངོས་ནས་ཨ་ནི་ཅིག་ག་རེ་ཟེར་འབད་བརྩོན་མང་པོ་ཞིག་གནང་བ་རེད། བྱས་ཙང་ད་རེས་འདི་གོ་སྐབས་འདི་དང་བསྟུན་བྱས་ཁོང་རྣམ་པ་ཚོ་ལ་ཡིན་ནའང་དམིགས་བསལ་གྱི་ད་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཞུ་ཡ་ཡིན། ཨ་ནི་ད་ག་རེ་ལབ་ད་དེ་དམིགས་བསལ། བཀའ་སློབ་ཟེར་ཡ་དམིགས་བསལ་བཤད་ཡ་གི་མེད་པའི་བཟོ་ཅིག་ག་རེ། ད་གལ་ཆེ་ཤོས་རུ་དེ་ད་དེང་སང་ཅིག་རྒྱ་གར་ནང་ལོགས་ལ་ཁྱེད་རང་ཚོས་ཤེས་ཀྱི་རེད། སྤྱིར་བཏང་གི་བོད་པའི་གནས་སྟངས་འདི་ཁྱད་མཚར་པོ་རུ་ཆགས་བསྡད་ཡོད་རེད། ག་རེ་ཟེར་ན་ནམ་རྒྱུན་བོད་ནས་ཚུར་ད་ཅིག་བྲོས་བྱོལ་དུ་ཡོང་ནས་རྒྱ་གར་ལ་ཡོང་མཁན་དེ་མང་པོ་ཅིག་ཡོང་བསྡད་ཡོད་རེད། ཡིན་ན་ད་དེང་སང་དེ་ཚོ་ནི་མང་ཉུང་རུ་ཉུང་རུ་འགྲོ་གི་ཡོད་རེད། ལོ་རེ་རེ་ལ་དཔེ་ད་མང་ན་མི་10 20་འདི་འདྲས་མ་གཏོགས་པའི་ཡོང་མཁན་གང་ཡོད་མ་རེད། ད་དེ་ནས་རྒྱ་གར་ནང་ལོགས་ལ་ཡང་ཡོད་བསྡད་པའི་གི་བོད་པ་དེ་ཚོ་ཡིན་ན་ཡང་ཨ་ནི་མང་པོ་ཅིག་ཕྱི་རྒྱལ་ལ་འགྲོ་ཡག་གི་འབད་རྩོལ་བྱེད་ཀྱི་ཡོད་རེད། ང་ཚོ་བོད་ཀྱི་ལྡི་ལི་དོན་གཅོད་ལ་ཡང་ཨ་ནི་ཕྱི་རྒྱལ་ལ་ཡང་འགྲོ་ཡག་གི་ཐབས་ཤེས་བྱས་ནས་ཅིག་RC་བཟོ་མཁན་དང་IC་བཟོ་མཁན་དང་ཅིག་དེ་འདྲའི་ལོ་རྟག་པར་རེ་སྟོང་ཕྲག་གསུམ་བཞི་དེ་འདྲ་ཡོང་བསྡད་འདུག་ཟེར་འདུག་བྱས་ཙང་ཕྱི་རྒྱལ་ལ་འགྲོ་ཡག་ཐབས་ཤེས་བྱེད་མཁན་མང་པོ་ཅིག་ཡོང་བསྡད་ཡོད་རེད། ད་དེ་ནས་ཡང་བོད་པ་ཚོ་ཅིག་ཕར་བོད་ལ་ལོག་ནས་ཨ་ནི་བོད་རང་ནང་ལོགས་ལ་ཡ་ཕར་ཅིག་འཚོ་བ་སྐྱེལ་ཡག་གི་ཨ་ནི་སེམས་ཐག་རུ་བཅད་བྱས་དེ་འདྲའི་བྱེད་མཁན་དེ་འདྲའི་རིགས་མང་པོ་ཅིག་ཡོང་བསྡད་འདུག་བྱས་ཙང་མ་འོངས་པ་ལ་ལོ་ཅིག་10 20འི་མཚམས་ལ་ཡ་ཨ་ནི་རྒྱ་གར་ལ་ཡ་བོད་པ་ཞེ་དྲག་རང་ལྷག་ས་མ་རེད་བསམ་བསམ་རུ་ཅིག་དེ་འདྲ་ཅིག་འདུག་ད་འདི་དེ་བོད་པའི་གནས་སྟངས་གཅིག་དེ་རེད། ད་དེ་ནས་ཕྱི་རྒྱལ་ལ་འགྲོ་མཁན་ཚོའི་གི་ནང་ལོགས་ལ་ཡ། ད་དངོས་གནས་དྲང་གནས་ཁྲིམས་དང་མཐུན་པ་ལུགས་དང་མཐུན་པ་བྱས་ནས་འགྲོ་མཁན་དེ་དཀོན་པོ་ཞེ་པོ་ཅིག་རེད་བ། ད་ཕལ་ཆེར་མང་ཆེ་དེ་ད་ལུགས་དང་མི་མཐུན་པའི་ཁྲིམས་མཐུན་མ་ཡིན་པའི་ཐོག་ནས་འགྲོ་མཁན་དེ་མང་པོ་ཞེ་པོ་ཡོང་བསྡད་ཡོད་རེད་བ། ད་ཁྲིམས་མཐུན་མ་ཡིན་པའི་ཐོག་ནས་འགྲོ་དུས་ཙང་འདི་བཏང་མཁན་དེ་ཚོས་ནི་ཁོ་རང་ཚོ་དངུལ་ལ་ཡ་བསམ་བློ་བཏང་བྱས་ཁོ་ཚོས་ད་བཏང་གང་ཐུབ་བྱས་མ་གཏོགས་པའི་ང་ཚོས་ཕྱི་རྒྱལ་སླེབས་ཚར་རྗེས་ལ་ཡ་ཨ་ནི་དཀའ་ངལ་ག་འདྲ་འཕྲད་ཀྱི་ཡོད་མེད་དང་དེ་ཚོའི་ཐོག་ལ་ཡ་བསམ་བློ་བཏང་མཁན་དེ་དཀའ་ལས་ཁག་པོ་ཞེ་དྲག་རེད། ད་གང་ལྟར་ཁོ་ཚོས་ད་དངུལ་རང་ལ་བསམ་བློ་བཏང་བྱས་གང་ལྟར་བོད་པ་ཕྱི་རྒྱལ་ལ་འགྲོ་འདོད་ཡོད་མཁན་ཞིག་འདུག་ན་ལམ་སང་ཨ་ནི་ཅིག་གཏོང་ཡག་གྲ་སྒྲིག་བྱས་ཏེ་ཡར་ཕྱིན་པ་ཅིག་དེ་འདྲ་ཅིག་རེད་ཤག་ད་ཕྱི་རྒྱལ་སླེབས་ཚར་བའི་གཞུག་གུ་ལ་ཡ་ཨ་ནི་དེང་སང་ད་དཀའ་ངལ་ཆེན་པོ་ཞེ་པོ་འདུག་བ། ཉེ་ཆར་རང་ང་ཕ་གི་ལྡི་ལི་ལ་ཡ་ཨ་ནི་ལྡི་ལི་དོན་གཅོད་ཐུག་སོང་། ཨ་ནི་དེ་དང་མཉམ་དུ་སྐད་ཆ་ཁ་ཤས་བྱུང་སོང་། ཨ་ནི་ད་ནང་བཞིན་གྱི་ང་ཚོའི་ས་གནས་ཀྱི་དོན་གཅོད་ཁ་སང་ཐུག་པ་རེད། ཁྱུག་ཙམ་དེ་དང་མཉམ་དུ་བཀའ་མོལ་ག་ལ་ག་ལ་གང་འཚམ་བྱུང་སོང་། ང་ཚོ་སུད་སི་གི་ནང་ཁུལ་ལ་ཡ་ཕལ་ཆེར་ བོད་པ་ཅིག་ཡིག་ཆ་ནག་པོ་ན་ཅིག་ཟེར་མི་འདུག་ཡིག་ཆ་ནག་པོ་ཟ། ཤོག་གུ་ནག་པོ་ཟ། ག་རེ་ཟ། ད་དེ་གང་ལྟར་མིང་སྡུག་ཅག་རེ་ཞིག་འདུག་བ། དེ་ཡག་པོ་ཞིག་ད་གང་ལྟར་དེ་འདྲའི་ཆགས་བསྡད་རྒྱུ་300་ལྷག་ཅིག་དེ་འདྲ་ཡོད་རེད་གསུངས་འདུག་ད་དེ་གི་དེ་ཕལ་ཆེར་འདི་གའི་གཞུང་གིས་ཕར་ལོག་བཏང་གི་ཡིན། ཁོ་ཚོས་ད་དེ་གི་དེ་ཚང་མ་ལོག་བོད་ནས་ཡོང་རྒྱུ་རེད་མི་འདུག་ཟེར་བའི་རྫུན་མ་རེད་ཤག་ཟེར། ཨ་ནི་ང་ཚོར་མགོ་སྐོར་བཏང་ཤག་ཟེར། བྱས་ཙང་ད་དེ་གི་དེ་ཨ་ནི་ཉར་ཐུབ་ས་མ་རེད་ཟེར། ཕར་ལོག་བཏང་གི་ཡིན་ཟེར། དེ་འདྲས་བཤད་ཀྱི་འདུག་ཟེར། ཁ་སང་ལྡི་ལི་དོན་གཅོད་ལ་དེ་འདྲས་བྱུང་ཤག་དེ་འདྲས་བྱུང་ཤག་ད་ཡིན་པས་ནས་ཡང་ཕར་ལོག་བཏང་བྱས་པ་ལ་ཡང་ཕར་རྒྱ་གར་ལ་ཡང་འགྲོ་ཡག་གི་ཡིག་ཆ་དང་ཅིག་པ་སེ་རུ་གས་གས་ཡོད་མ་རེད། ཕར་ལོག་འགྲོ་ཡག་ཟེར་གས་ཡོད་མ་རེད། ད་རྒྱ་གར་གྱིས་ཁས་ལེན་མ་རེད། བྱས་ཙང་ཕར་འགྲོ་མ་ཤེས། ཚུར་ཚུར་འགྲོ་མ་ཤེས། བསྡད་ཡག་དེ་དཀའ་ངལ་ཆེན་པོ་ཞེ་པོ་ཅིག་འཕྲད་བསྡད་ཡག་ཅིག་དེ་འདྲ་བྱུང་བསྡད་འདུག་བ། ད་དེ་འདྲ་ཡིན་དུས་ཙང་ནས། ད་དམིགས་བསལ་ངའི་ངོས་ནས་ད་དེ་ལ་ཡང་ཇག་སྐད་མེད་པའི་བཟོ་ཅིག་མ་གཞི་ད་བོད་གཞུང་གི་ངོས་ནས་སྐུ་ཚབ་དོན་གཅོད་བརྒྱུད་བྱས་འབད་བརྩོན་གནང་གི་ཡོད་རེད། ཨ་ནི་ངའི་ངོས་ནས་དམིགས་བསལ་དེ་བས་ཀྱང་གང་ཇག་སྐད་མེད་བསྡད་པའི་བཟོ་ཅིག་སྨོན་ལམ་རུ་བརྒྱབ་དེ་འདྲ་བྱས་མ་གཏོགས་གཞན་དག་གལ་ཆེ་མེད་བསྡད་པའི་བཟོ་ཅིག་དེ་འདྲ་རེད་ཤག་ད་གལ་ཆེ་ཤོས་དེ་ནི་ཁྱེད་རང་ཚང་མ་ལོ་འགྲོ་སོང་མང་པོ་ཞེ་པོ་བཏང་བྱས་བསྡད་ཡ་ཕྱི་རྒྱལ་སླེབས་རེད། བྱས་ཙང་ད། དཔེ་ཅིག་དེ་དཀའ་ངལ་རུ་ཅིག་ཡོང་བསྡད་ཡོད་རེད། དེ་ཡིན་པས་ན་གལ་ཆེ་ཤོས་དེ་ད་སེམས་ཤུགས་མ་ཆག་རུ་བྱས་བྱས་ད་གང་ལྟར་དཀའ་ངལ་ལ་མ་འཛེམས་པའི་ཐོག་ནས་དཀའ་ངལ་ལ་གདོང་ལེན་རུ་བྱས་བྱས་ཨུ་ཚུགས་རུ་རྒྱབ་ཐུབ་ན་ད་ཅིག་བྱས་ན་གོ་སྐབས་རུ་ཡོད་ན་ཧ་གོ་མ་རེད་པ། གཞན་མ་གཏོགས་དཀའ་ལས་ཁག་པོ་རུ་ཞིག་ཆགས་བསྡད་ཀྱི་འདུག་བསམ་རུ་དེ་འདྲ་ཆགས་ཀྱི་འདུག་ད་ག་ནང་བཞིན་རྒྱ་གར་ཡོད་མཁན་དེ་ཚོ་ལས་ཁྱེད་རང་ཚོ་བརྒྱུད་བྱས་ཕར་སྐད་ཆ་དེ་ཚོ་དཀའ་ངལ་ག་རེ་འཕྲད་ཀྱི་ཡོད་པ་དང་དངོས་ཡོད་གནས་ཚུལ་ག་རེ་ཡོང་གི་ཡོད་མེད་དེ་ཕར་ཅིག་བཤད་ན་ཡག་པོ་འདུག་བསམ་རུ་དྲན་གྱི་འདུག་རྒྱ་གར་ཡོད་མཁན་དེ་ཚོ་ཞེ་དྲག་རང་གནས་ཚུལ་དེ་ཚོ་ཞེ་དྲག་རང་གཅིག་བྱས་ན་ཤེས་ཀྱི་མེད་པའམ་བཤད་པ་ཡིན་ན་ཡང་ཨ་ནི་ཅིག་ཞེ་དྲག་རང་ཅིག་དཀའ་ངལ་དེ་ཙམ་ཆེན་པོ་ཡོད་པ་ཅིག་མ་ཤེས་པ་རེད། ད་དེ་འདྲ་ཅིག་གནས་སྟངས་ཆགས་བསྡད་འདུག་བ། དེ་འདྲ་ཡིན་དུས་ཙང་ད་ད་གིན་གོང་དུ་ཞུས་པ་ནང་བཞིན་རེད། པའི་ཕྱི་རྒྱལ་ལ་བཏང་མཁན་དེ་ཚོའི་གི་ནི་ཨ་ནི་བསམ་བློ། ད་ཁོ་ཚོ་དངུལ་ལ་བསམ་བློ་མ་གཏོགས་པའི་གཞན་དག་བསམ་བློ་གི་བཏང་ས་མ་རེད་བསམ་བསམ་རུ་ཅིག་དེ་འདྲ་ཞིག་འདུག་བྱས་ཙང་དེའི་རྒྱུ་མཚན་བརྟེན་ནས་ཨ་ནི་ཁྱེད་རང་ཚོའི་ངོས་ནས་ནི་ཡང་ཕར་ཅིག་ཕ་གིར་ཡོད་མཁན་དེ་ཚོ་ལ་ནི་ག་འདྲ་བཤད་དགོས་ཡོད། ད་གལ་ཆེ་ཤོས་ད་འདི་ཡོད་བསྡད་མཁན་ཁྱེད་རང་ཚོ་ད་དེ་ག་ལ་གང་འཚམ་རུ་ཅིག་ལུང་པ་འདི་རྒྱུས་ཡོད་རུ་ཆགས། ད་ནང་བཞིན་གྱི་མ་གཞི་ལུང་པ་དེ་ད་ཡག་པོ་ཞེ་པོ་བྱས་བྱས་ཁྱེད་རང་ཚོ་ལ་ད་ག་ལ་གང་འཚམ་རུ་ཅིག་རོགས་རམ་བྱས། ཨ་ནི་ཕྲུ་གུ་དེ་ཚོ་ནས་སློབ་གྲྭ་འགྲོ་ཡག་གོ་སྐབས་རུ་ཐོབ་ཅིག་དེ་འདྲ་བྱས་ག་ལ་གང་འཚམ་རུ་ཡག་པོ་ཡོང་དགོས་རེད། ཅག་དེ་འདྲ་ཡིན་དུས་ཙང་ནས་ད་གལ་ཆེ་ཤོས་དེ་ཨ་ནི་བོད་ཀྱི་ཅིག་སྐད་ཡིག་ད་དེ་སྲུང་སྐྱོབ་བྱེད་དགོས་དེ་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད་བསམ་དྲན་འདུག་ད་བོད་པའི་གི་ཆོས་ཟེར་ན་འདྲ་འདུག་བོད་པའི་རིག་གཞུང་ཟེར་ན་འདྲ་འདུག་ད་ནང་བཞིན་གྱི་ཨ་ནི་བོད་པའི་གི་ད་མདོར་ན་བོད་པ་ཞེས་མིང་བཏགས་ས་གཙོ་བོ་གཅིག་དེ་ཨ་ནི་བོད་པའི་གི་སྐད་ཡིག་དེ་ལ་རག་ལས་བསྡད་འདུག་བསམ་པ་རེད། བོད་པའི་སྐད་ཡིག་དེ་ད་བོད་པའི་གི་ད་ལེང་གུ་ཇི་དེ་ཡག་པོ་བྱེད་མ་ཐུབ་པ་ཡིན་པ་ན། རྒྱུན་འཛིན་བྱེད་མ་ཐུབ་པ་ཡིན་པ་ན་ཨ་ནི་བོད་པའི་ཆོས་བཤད་ཡ་ཡོད་མ་རེད། བོད་པའི་སྐད་ཅིག་རིག་གཞུང་ཟེར་ཡ་རུ་ད་གང་ག་ལོ་མ་རྩ་མེད་དེ་ངེས་རུ་ཆགས་འགྲོ་འདུག་དེ་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ནས་ཨ་ནི་ཅིག་ཁྱེད་རང་ཚོས་ད་ཕྲུ་གུ་དེ་དཔེ་དེ་དཔེར་ན་ཕྲུ་གུ་ཡོད་མཁན་འདྲ་ཡོད་པ་ཡིན་ན་དེ་ཚོ་ལ་ཡ་ད་བོད་སྐད་བོད་ཡིག་དཔེ་མེད་སྤུས་དག་པོ་ཅིག་མ་ཤེས་པ་ཡིན་པ་ན་ག་ལ་གང་འཚམ་རུ་ཅིག་གོ་བརྡ་འཕྲོད་པ་རུ་ཅིག་དེ་འདྲ་ཅིག་ཡོད་དགོས་པ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་འདུག་བསམ་རུ་ཅིག་དེ་འདྲ་དྲན་གྱི་འདུག་ག་རེ་ཟེར་ན་ང་ཚོ་ད་ཅིག་ཕྱོགས་གཅིག་ནས་ང་ཚོ་ད་བཙན་བྱོལ་དུ་ཡོང་དགོས་ཡག་གི་ཐོག་མར་ང་ཚོའི་གི་ད་དཔེར་ན་ཁྱེད་རང་ཚོའི་ནང་ནས་ཁ་ཤས་བོད་ནས་གསར་དུ་འབྱོར་བ་དེ་འདྲ་ཡོད་རེད། ཁ་ཤས་ཁྱེད་རང་ཚོས་ཅིག་ད་པཱ་ལགས་དང་ཨ་ནི་སྤོ་ལགས་དང་རྨོ་ལགས་དང་དེ་གི་དེ་བོད་ནས་ཚུར་འབྱོར་བསྡད་པ་དེ་འདྲ་ཡོང་བསྡད་ཡོད་རེད། བྱས་ཙང་ང་ཚོ་བོད་ནས་ཚུར་བཙན་བྱོལ་ཡོང་དགོས་ཡག་གི་དགོས་པ་རྒྱུ་མཚན་ཟེར་ན་རང་འདུག་ཡོང་དགོས་ཡག་ག་རེ་བྱས་ནས་ང་ཚོ་ད་བོད་བཞག་བྱས་ཡོང་དགོས་ཡག་ཆགས་པ་ཡིན་པ་དེ་མ་བརྗེད་པ་བྱས་ཏེ་གལ་ཆེན་པོ་ཞིག་མེད་འགྲོ་སོང་། ཅིག་གང་ལྟར་དཀའ་ངལ་ཅིག་འཕྲད། ད་ཕྱོགས་གཅིག་ནས་ང་ཚོ་ག་རེ་ཟེར་བོད་དུ་བོད་ཀྱི་ཆོས་དང་རིག་གཞུང་སྲུང་སྐྱོབ་བྱེད་ཡ་ཆེད་དུ་ཨ་ནི་རང་དབང་ལུང་པའི་ནང་ཡོང་བྱས། ཨ་ནི་ཅིག་བོད་ནང་ལོགས་ལ་ཡང་ཡོད་བསྡད་པའི་གི་བོད་པ་དེ་ཚོ་ལ་ཡང་ལྷག་ཙམ་འདྲ་པོ་ཅིག་དེ་འདྲ་ཅིག་གོ་སྐབས་ཅིག་བེད་སྤྱད་བྱས་ང་ཚོས་ཅིག་སྲུང་སྐྱོབ་ཅིག་བྱེད་ཀྱི་ཡིན་མདོག་མདོག་འདྲ་པོ་ཅིག་ད་དང་པོ་དེ་འདྲ་འདྲ་པོ་ཅིག་བསམ་བློ་བཏང་བྱས་པ་ཅིག་མང་ཆེ་བ་ཅིག་མང་ཆེ་དེ་འདྲ་འདྲ་པོ་བསམ་བློ་བཏང་ཅིག་སླེབས་ཡོད་རེད་པ། དཔེར་ན་ང་རང་འདྲ་པོ་ཅིག་དེ་འདྲ་པོ་ཅིག་རེད། ང་བོད་ནས་ཚུར་དང་པོ་ཡོང་དུས་ཙང་ད་དེ་བསམ་བློ་དཔེ་ག་རེ་ཟེར་ཞེ་པོ་ཅིག་ད་རྒྱ་གར་ཁུ་ཤི་ལུང་པ་རྒྱ་གར་རང་དབང་ལུང་པ་ད་གཅིག་རེད་གཉིས་རེད་ཟེར་ལབ་དུས་ཙང་ད་ང་ཚོ་རྒྱ་གར་དེ་ཞེ་དྲག་རྒྱུས་ཡོད་མ་རེད། ད་ཡིན་མིན་རྒྱ་གར་དེ་ཞེ་པོ་ཅིག་ག་རེ་ཟེར་རང་དབང་ལུང་པ་ཞེ་པོ་ཅིག་དམངས་གཙོ་དང་རང་དབང་ལྡན་པའི་ལུང་པ་རྒྱལ་ཁབ་དེ་འདྲ་ཅིག་ཡིན་པ་ཅིག་ལ་ཡ་ང་ཚོས་ཡིད་ཆེས་ཆེན་པོ་ཞེ་པོ་ཅིག་ཡོད་རེད། བྱས་ཙང་ད་རྒྱ་གར་སླེབས་ནས་འདི་བྱེད་ཀྱི་ཡིན་ཕ་གི་བྱེད་ཀྱི་ཡིན་བསམ་བསམ་འདྲ་པོ་ཅིག་ད་ག་རེ་ཟེར་ད། རྨི་ལམ་འདྲ་པོ་ཅིག་མང་པོ་ཞིག་བཏང་བྱས་རེ་བ་མང་པོ་ཞིག་བརྒྱབ་བྱས་སླེབས་ཡོད་རྒྱ་གར་ལ། ད་ཡིན་ནའི་རྒྱ་གར་སླེབས་ཚར་དུས་ཙང་ནས་གཉིད་དེ་སད་བྱས་རྨི་ལམ་དེ་ཡལ་འགྲོ་མཁན་འདྲ་པོ་ཅིག་འདུག་ད་ག་རེ་ཟེར། ད་ཅི་ག་རེ་ཟེར་ད་ཅིག་གནས་སྟངས་མང་པོ་ཅིག་གི་ཐོག་ནས་དཀའ་ངལ་འཕྲད་བསྡད་ཡ་ཅིག་ཕལ་ཆེར་ཡོང་བསྡད་འདུག་བྱས་ཙང་ད་ཡིན་པ་ཡིན་ན་ཡང་གང་ལྟར་ང་ཚོ་ཨ་ནི་ཅིག་ཕ་ཡུལ་བཞག་བྱས་ས་ཐག་རིང་པོ་ཅིག་ལ་ཡ་འགྲོ་ཡ་དེ་ཏན་ཏན་ཐོག་མར་ང་ཚོ་ཚང་མ་ལོག་ལ་ཡ་ཅིག་སོ་སོའི་བསམ་བློའི་ཅིག་སྙིང་གི་སེམས་ཕུགས་དེ་ལ་ཡ་གང་ལྟར་རེ་བ་དང་ཨ་ནི་ཅིག་སྨོན་འདུན་འདྲ་པོ་ཅིག་ཡོད་པ་བྱས་བྱས་སླེབས་ཡོད་རེད། དེ་ཡིན་དུས་ཙང་ད་དེ་རེ་བ་དང་སྨོན་འདུན་དེ་འགྲུབ་འདུག་དང་མི་འདུག་འདི་མ་འགྲུབ་བར་དུ་ང་ཚོས་ཀྱི་ཨ་ནི་སེམས་ཤུགས་སྐྱེད་དགོས་ཡ་དེ་གལ་ཆེན་པོ་རེད་མེད་འགྲོ་བསམ་འདུག་སེ་དྲན་གྱི་འདུག་ད་འདི་ཚང་མས་ཀྱི་ཐུགས་ལ་བཞག་རོགས་དེ་རེད། ད་མ་གཞི་ང་ཚོ་སྐད་ཆ་བཤད་མཁན་འདི་ཚོ་སྐད་ཆ་བཤད་དུས་སྟབས་བདེ་པོ་ཅིག་ཡོད་རེད། ད་ཡིན་པ་ནི་ངས་དངོས་སུ་ཁྱེད་རང་ཚོས་ད་ཅིག་མི་ཚེའི་ནང་ལོགས་ལ་ཡ་ལས་ཀ་བྱེད་དུས་ཙང་ནས་ཨ་ནི་ངས་བཤད་པ་ནང་བཞིན་སྟབས་བདེ་པོ་འདི་གང་ཡང་ཡོད་མ་རེད། ད་ཡིན་པ་ཡིན་ན་ཡང་གང་ལྟར་ང་ཚོ་ད་བོད་མི་རིགས་འདི་ད་ལྟ་ཅིག་དཀའ་ངལ་ཅིག་ནང་ལ་ལྷུང་བསྡད་ཡོད་པ་ཡིན་དུས་ཙང་ནས་ང་ཚོ་ད་ཅིག་འཛམ་གླིང་གི་ས་ཕྱོགས་ག་བ་ད་ཅིག་བོད་མི་གཅིག་མ་གཏོགས་མེད་པ་ཡིན་ན་ཚང་མས་ཀྱི་ཅིག་ག་རེ་ཟེར་གདུང་སེམས་མཉམ་སྐྱེད་ཀྱི་ཐོག་ནས་དཀའ་ངལ་ལ་ཡང་བཟོད་བསྲན་དང་གདོང་ལེན་བྱས་པའི་ཐོག་ནས་དེ་འདྲ་བྱེད་ཐུབ་པ་ཡིན་པ་ཡིན་ན་ཏན་ཏན་ད་ཅིག་ཡག་པོ་རུ་ཅིག་ག་རེ་ཟེར་ད་ཅིག་ང་ཚོས་ཅིག་བོད་མི་རིགས་ལ་ཡང་ཅིག་ཤ་ཚ་བྱས་པ་རུ་ཅིག་དང་གདོང་བསྟན་ཕོད་པ་རུ་ཅིག་ད་ནང་བཞིན་གྱི་རྒྱལ་བ་རིན་པོ་ཆེ་གི་ད་ཅིག་ག་རེ་ཟེར་ཐུགས་མ་ཕམ་པ་རུ་ཅིག་ད་ནང་བཞིན་བོད་ཀྱི་མི་རིགས་ཀྱི་ཆེད་དུ་ད་གང་ལྟར་མི་མང་པོ་ཅིག་ད་སྲོག་བློས་གཏོང་རུ་བྱས་བྱས་དེ་འདྲ་བྱས་བསྡད་ཡོད་རེད། བྱས་ཙང་དེ་གའི་དེ་ལ་ཡིན་པ་ནས་ང་ཚོས་ད་ཅིག་གདོང་བསྟན་ཕོད་ཡ་རུ་ཅིག་དེ་འདྲ་ཅིག་ཡོང་ས་རེད་བསམ་པ་རུ་ཅིག་དེ་འདྲ་དྲན་གྱི་འདུག་དེ་ཡིན་དུས་ཙང་ནས་ད་དེ་གའི་དེ་ཚང་མ་ལ་ཁྱེད་རང་ཚོ་ཐུགས་ལ་བཞག་རོགས་གནང་ཞུ་ཡ་ཡིན། ད་མང་པོ་ཅིག་ངས་བཤད་ཤེས་མི་འདུག་ད། ཁ་སང་དང་པོ་ཅིག་མང་པོ་ཅིག་བཤད་པ་སེམས་བསམ་རུ་དྲན་གྱི་འདུག་ད་ཡང་བས་ལུག་ལུག་ཏུ་ཅི་དྲན་འདི་དྲན་མེད་པར་ཞུ་བ་ཅིག་དེ་འདྲ་ཆགས་ཏེ་བཞག་ད་ངས་མང་པོ་ཞེ་དྲག་བཤད་མ་དགོས་བྱས། ད་དེའི་རྗེས་ལ་ག་རེ། གཞས་འཁྲབ་རེད། ད་གཞས་འཁྲབ་མཁན་དེ་ཚུར་ཕེབས་རོགས་གནང་།